ལྷན་རྒྱས་སྐུ་ཁམས་བཟང་། འདི་ག་ཨ་རི་རླུང་འཕྲིན་ཁང་དང་བོད་ཀྱི་ཟློས་གར་ཚོགས་པ་གཉིས་ཟུང་འབྲེལ་གྱིས་བོད་ཀྱི་སྲོལ་རྒྱུན་གླུ་གར་རིག་གནས་དང་འབྲེལ་བའི་ལས་རིམ་ཞིག་འདི་ལོའི་ལོ་གསར་ནས་འགོ་འཛུགས་བྱ་རྒྱུ་ཡིན་པས། ང་ཚོས་ཤར་ལ་ཉེ་བའི་བོད་ཤིང་འབྲུག་ལོའི་གནམ་ལོ་གསར་ཚེས་དང་སྟབས་བསྟུན་ནས། བོད་ཀྱི་གླུ་གར་གཏམ་བརྗོད་དང་བཅས་པའི་ལོ་གསར་གྱི་དམིགས་བསལ་ཆེད་སྒྲིག་ལེ་ཚན་ཞིག་གཞིས་བྱེས་གཉིས་སུ་བཞུགས་པའི་རྒྱ་ཆེའི་གཟིགས་མོ་བ་ཚོར་རེས་གཟའ་པ་སངས་གནམ་གང་གི་དགོང་དྲོའི་ཕྱག་ཚོད་7་དང་ཕྱེད་ཀའི་ཐོག་འདི་ག་ཨ་རི་རླུང་འཕྲིན་ཁང་གི་ཀུན་གླེང་གི་ལས་རིམ་ཐོག་རྒྱང་སྲིང་ཞུ་རྒྱུ་ཡིན་པས། ལྷན་རྒྱས་ནས་དུས་ཐོག་ཏུ་གསན་རྒྱུ་དང་གཟིགས་རྒྱུ་མ་བསྙེལ་བ་གནང་རོགས་གནང་། ལྷན་རྒྱས་ལོ་གསར་པའི་ནང་སྐུ་གཟུགས་གསལ་ཐང་དང་བྱ་བ་ལམ་འགྲོ། ཁྱིམ་ཚང་འཆམ་མཐུན། ནད་མེད་ཚེ་རིང་ཡོང་བའི་བཀྲ་ཤིས་སྨོན་འདུན་ཞུ་གི་ཡིན། ལྷན་རྒྱས་ལོ་གསར་ལ་བཀྲ་ཤིས་བདེ་ལེགས།